ཚང་མ། ཨོ་དེ། ཆར་པ་རྒྱག་གི་འདུག་ད་རིང་དེ། ང་ཚོ། युवा संगठन का बाइक रैली जो है ढेंकानाल हम पहुंचा हुआ है। ये यात्रा जो है हम किप्टी युवा संगठन ने ऑर्गेनाइज किया था। གསུམ་ལས་རེད། བོད་རྒྱལ་ལོ་ལས་རེད། གཅིག་གཉིས་གསུམ། བོད་རྒྱལ་ལོ། བོད་རྒྱལ་ལོ། རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་ཤེས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧེ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་ཊི་བེ་ཊན་སིས་ཊར་གྱི་ཆེ་ནལ་ལ་ཕེབས་པ་དེ་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་དང་། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན། ང་ཚོ་དང་ནང་མི་ཕྲུ་གུ་ཚང་མ་བདེ་པོ་བདེ་རྐྱང་ཡིན། དུས་རིང་པོ་ཞིག་ལ་བརྙན་ཐུང་ཅིག་བཟོས་ར། ཨ་ནི་ད་རེས་བརྙན་ཐུང་དེ་ག་རེ་ཆགས་ཡོད་འདུག་ལབ་ན། ཨ་ནི་ད་རེས་ང་ཚོ་གི་ང་རང་ཚོ་ལྡི་ལི་ཡོད་ར། ལྡི་ལི་གཞིས་ཆགས་ཀྱི་ལྡི་ལི་ག་རེ། TYC ར། TYC ཨ། TYC གི་བྷའིག་རེ་ལི། ཁོང་རྣམ་པ་ཚོ་སྦག་སྦག་བཏང་ནས་ས་ཆ་ང་རང་ཚོ་གི་ཚོང་པ་ག་བ་ག་ས་ས་ཆ་ས་གནས་ག་བ་ག་ས་ལ་ཁོང་རང་ཚོ་མཉམ་ཞུགས་བྱས་ཁོང་ཚོ་ཕེབས་ཡོང་གི་རེད། ང་ཚོ་དེ་ལ་བྷའིག་རེ་ལི་ར། སྦག་སྦག་བཏང་ནས་ར། ཨ་ད་རིང་ར་ཁོང་ཚོ་ཌེང་ཀ་ནལ་ང་ཚོ་ཚོང་རྒྱག་ས་ལ་ཁོང་ཚོ་འབྱོར་གྱི་ཡོད་གསུངས་ཟེར་ར། ཨ་འདི་ལ་ང་ཚོ་ཞོགས་ཀས་ནས་གྲ་སྒྲིག་རོགས་བྱེད་དེ་ཡིན། ཨོ་ལོ་ཁོང་ཚོ་ཁྲོམ་ས་ལ་གྲ་སྒྲིག་བྱས་དང་ང་རང་ནང་ལ་ནི་ཁ་ལག་བཟོ་ཡ་བྱེད་ར། ཁོང་ཚོ་རྣམ་པ་ལ་བྷི་རེག་ཕ་སི་དང་བཟོ་ཡ་གྲ་སྒྲིག་བྱེད། ད་ད་རིང་དེ་ཕྱི་པོ་ར་ཆགས་སོང་། ཡང་ཁོང་ཚོ་སླེབས་ཡ་དེ་དུས་ཚོད་དེ་ཁོང་ཚོ་རྒྱག་རིང་སོང་། ཨ་ནི་གནས་སྟངས་སྡུག་པ་ཅིག་ལ་ག་རེ་ཞིག་ལ་ད་ང་ཚོ་གཞིས་ཆགས་དེ་ནས་ད་ཆར་པ་རྒྱག་དེ་ཞུ་ཡ་ཚོང་རྒྱག་ས་ལ། ང་རང་ཚོ་ས་ཆ་གཅིག་པུ་མེད། ཨུ་རི་ས་ཁོ་ར་ད་ཀ་ཊག་སྙིང་རྗེ་ཁོ་རྣམ་པ་དཔེ་དཀའ་ལས་འཕྲད་ཡོད་ཀྱི་རེད། ད་ད་ལྟ་བྷུབ་ནེ་ཤོར་ནས་གང་ད་ཆུ་ཚོད་12་དང་ཕྱེད་ཀ་ཙམ་འགྲོ་གི་རེད་ཤག་ད་ཁོང་ཚོ་ཚུར་ཐོན་ནས་ཡིན་འདུག་ར། ཨ་ནི་སྙིང་རྗེ་ཁོང་ཚོ་ད་དཔེ་མི་སྲིད་ད་ག་ལབ་རེད། དཀའ་ལས་འཕྲད་ཡོད་རེད་བསམ་གྱི་འདུག་ལམ་ཁ་ལ་ཁ་ཅིག་ན་ཆར་པ་གི་གནམ་གཤིས་ཡག་པོ་འདུག་ང་ཚོ་དེ་ནས་ཡ་ཚོང་རྒྱག་ས། ཨོ་ད་ད་ལྟ་ཞོགས་ཀས་ང་ཚོ་ཞོགས་ཇ་བཟོས་ར། ཨ་ནི་ཞོགས་ཇ་ད་ཆུ་ཚོད་10་པ་ཙམ་འབྱོར་གྱི་རེད་བསམ་ཟེར་ར། ཨ་ནི་ཁོང་རྣམ་པ་15་ཡོད་གསུང་གི་འདུག་ར། འདི་ལ་ང་ཚོ་གི་ཞལ་ལག་གྲ་སྒྲིག་ཞོགས་ཇ་ཅིག་ང་ཚོ་གི་གྲ་སྒྲིག་བྱེད་ཡིན། ད་རྗེས་ཡང་ཁོང་ཚོ་ཕར་ལ་ཏིས་ཆར་པ་རྒྱག་བྱས་ར། དུས་ཚོད་ཏིས་ཁོམ་མི་འདུག་ར། དུས་ཚོད་དེ་ཨ་ནི་ཆུ་ཚོད་དང་པོ། ཆུ་ཚོད་དང་པོ་ལི་ཡོད་ས་ཡང་ང་ཚོ་ཉིན་གུང་ཁ་ལག་ཟ་བ་འགྲོ་ཡོད་ས་ར། ད་དེ་འདྲ་འགྲོ་བྱས། ཞོགས་ཇ་བྷི་རེག་ཕ་སི་ཚང་མ་གྲ་སྒྲིག་བྱས་ནས་སྙིང་རྗེ། ཁྲོམ་ས་ལ་ཁྱི་ལས་ཚང་མ། སྤུ་གུ་དཔེ་ཞེ་ཞིག་ཡོད་རེད། ཨ་ཅག་ཚོ་ང་ཡང་གི་ཁྲོམ་ས་ལ་བྲོས་པ། ཨ་ཅག་ཚོ་ཞོགས་ཇ་པུ་ར་གྲ་སྒྲིག་བྱས། ཁྲེ་ར་ཁྲེ་ར་གང་སླེབས་ད། ད་ང་ཚོ་མེ་ཏོག་ཉོས་ཚང་མ་ཕྱིན་པ། ད་དེ་སླེབས་ར་ཡ། དུས་ཚོད་དེ་སྙིང་རྗེ་ཆར་པ་རྒྱག་ར། དུས་ཚོད་དེ་རྒྱང་རུ་འགྲོ་གི་འདུག་རྒྱང་རུ་འགྲོ་དུས་སྐབས་སུ་ལ་ཡ། ཨ་ནི་ཆུ་ཚོད་དང་པོ་ཟིན་ནས་འབྱོར་དུས་སྐབས་སུ་ཞོགས་ཇ་བྷི་རེག་ཕ་སི་ཁོང་ཚོ་གི་ཟ་ཐུབ་མ་ར། ད་ང་ཚོ་ཡ་ཨ་ཅག་ཚོ་ཡ་ཉིན་གུང་ཁ་ལག་གྲ་སྒྲིག་བྱེད་དགོས་ད་ལྟ་ཡ་སྙིང་རྗེ། འོ་ཡ་ང་ཚོ་ཞོགས་ཀའི་ཁ་ལག་ཚང་མ་ཁྱེར་ཚར་རེད། ད་ང་ཚོ་སྙིང་རྗེ་ཆུ་ཚོད་12། ཆུ་ཚོད་དང་པོ་ཟིན་འགྲོ་འདུག་ར། ཨ་ནི་དང་པོ་དེ་བ་ལ་ང་ཚོ་ཞལ་ལག་བྷི་རེག་ཕ་སི་པུ་རི་དང་འདྲ་ཟ་གི་མ་རེད་བ་ཁོང་རྣམ་པ། ང་ཚོ་གི་འབྲས་དང་ཆ། ཨོ་ད་དེ་དུས་དེ་དུས་ར། ནི་ད་ལྟ་དུས་དེ་དུས་ད་ང་ཚོ་གྲ་སྒྲིག་འགྲོ་ཕྱིན་དེ་དུས་ཡ། ད་དེ་རིང་ང་ཚོ་དེ་ག་རེ། TYC ག་རེ་ལི་འགྲོ་མཁན་དེ་ཚོ་སླེབས་འོང་རེད་ལས་ར། ད་དེ་འདྲའི་ཐོག་ལ་ང་ཚོ་དྲང་པོ་ཤོད་ཡ་ནོ་ལེ་ཞེ་དྲག་མེད་ར་ཡ། ཨ་ནི་ང་ཞོགས་པ་རང་ལ་ས་ད་སླེབས་དགོས་རེད་ལས་ས། ངས་ག་སླེབས་དགོས་རེད་ལས་པ། འོ་འདི་འགྲོ་ཤེས་ད་ང་ཚོ་དེ་གྲ་སྒྲིག་བྱེད་བཞིན་པ་རེད་ད། ང་རང་ཚོ་ཐོན་ནས་ཡ། ང་རང་ཚོ་གཅིག་པུ་ར་ད་ཞེས་དེ་ལ་ད་ཡང་མི་ཞེ་དྲག་ཡོད་མ་རེད་ཡ། ང་རང་ཚོ་གཅིག་པུ་རེད། ང་ཚོ་སྙིང་རྗེ་ད་ཁ་བཏགས་ཡོད་མ་རེད་ཡ། ད་ཁ་བཏགས་འཁྱེར་ཡོད་མ་རེད། གཞིས་ཆགས་ནས་ཁ་བཏགས་འཁྱེར་སླེབས་ཡོད་མ་རེད། ཨ་ནི་ཁོང་ཚོ་ལག་པ་སྟོང་པ་མེད། བུ་གེ་ཆུང་ཆུང་ཅིག་བཟོས་རེད། བུ་གེ་གཅིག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 ་བྱས་རེད་ཡ། ཁ་བཏགས་འཁྱེར་ཡོད་མ་རེད་ང་ཚོ་ཡ། འོ་འདྲ་རེད། ངས་སྐོར་ཚོ་དང་དེ་བསྟན་འཛིན་གདུགས་དཀར་གྱི་ཁ་ལག་ཟ་ར་ཚོ་ཟེར་གྱི་རེད་ཡ། ཏུ་ལུམ་ཚ་ལ་ལ་བྱས་ནས་ཚ་ར་ཡ། དེ་བསྟན་འཛིན་གདུགས་དཀར་གྱི་ཁ་ལག་ཟ་ར་ཨ་ནི་ཚོ་འགྲོ་ཟེར་ཤག་དེ་ཨོ་པིན་ཏོ་རོ་དེ་དང་ཨོ་པིན་ཏོ་རོ། ཨོ་པིན་ཏོ་རོ་ཇེ་ཨམ་ཅོ་དེ་ཡོད་རྫིག་པོ་ལས་དེ་ཨ་ཀ་ན་ཏྲ་འདི་དེ་ཀི་དེ་དེ་ཀི། ཀ་སི་ཊོ་མར་འདི་ལ་ག་རེ་བཙུགས་འདི་ལས་དུ་ལ་ཨ་ཅག་ནི་ར་ཡ་དེ་སྨད་ས་དེ་ཤ། ཚང་མ། ཨ་ལས་ཚོ་ཚང་མ། ཁོ་ཚོ་མོ་ཊ་འཕྲོ་བརླག་འགྲོ་ད། བོད་རྒྱལ་ལོ། བོད་རྒྱལ་ལོ། རྣམ་པ་ཚོ་ཕེབས་ཤོག་གནམ་གཤིས་ཡག་པོ་མི་འདུག་ར། ཌེང་ཀ་ནལ། བཀྲ་ཤིས་བདེ་ལེགས། Cute. Cutie pie. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ་ཐུགས་རྗེ་ཆེ། ཨོ་དཔེ་མ་སྲིད་དགའ་བོ་བྱུང་། དེ་ལ་བརྟེན་ནས་ང་ཚོ་གྲོང་གསེབ་ལ་ང་ཚོ་གྲོང་གསེབ་ལ་མི་ང་ཚོ་གཅིག་མ་ཞིག་ཡོད་མ་རེད། བོད་རྒྱལ་ལོ། བོད་རྒྱལ་ལོ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་པར་ཤོག་བརྟན་པར་ཤོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་ཤོག་བརྟན་པར་ཤོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་ཤོག་བརྟན་པར་ཤོག་རྣམ་པ་ཚོ་ང་ཚོ་དེ་ཨ་ནི་གསོལ་ཇ་རྒྱག་གི་རེད། ཨོ་ང་ཚོ་ཁ་བཏགས་འཁྱེར་ཡོད་མ་རེད། འདི་རེད། ཁག་པོ་རེད། ད་ནི་ཁྱེད་རྣམ་པ་ཕེབས་ནི་ད་ང་ནི་དཔེ་མ་སྲིད་དགའ་བོ་བྱུང་། དངོས་གནས་ཁོ་བྱས། ཅི་ཀེན་བྱས། འདི་སི་པན་རེད། ཁ་ཅིག་གཙོ་བོ་དེ་ནོར་རྒྱས། དེ་ལྟར་ད། མཉམ་དེ་དང་མཉམ་དེ་གཉིས་པར་རྒྱག་བསྡད་ཤོག་ད། ཡ་གཉིས་ཀ་བསྡད་ཤོག་གཉིས་ཀ་བསྡད་ད་ཡོད་རྫིག་པོ་དེ་ཡོད་རྫིག་པོ། ཨོ་གི་ལ། ལམ་ཁ་འདི་འདྲའི་ཅིག་ལ་ཡ་འདི་ད་ད། ཁོ་ཚོ་ནང་མི་གཅིག་གི་ཁྲོམ་ས་རེད་ཤག་ཨ་ནི་དེ་ཨོ་རི་ས་ནང་ལོགས་ལ་རོ། ཨ་ནི་ཁོ་ཚོ་གི་ཉིན་གུང་ཞལ་ལག་དང་དེ་ཚང་མ་གྲ་སྒྲིག་གནང་ཤག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཡིན། ལགས་སོ་གི་ལ། སོ་སོ་འདྲ་བོ་ཅིག་ནས་ཅིག་བའིག་བཏང་བྱས་ནས་ཡོང་། ཨ་ནི་ཅིག་ཐང་ཆད་དཀའ་ལས་ཁག་དེ་དུས་ང་རང་ཚོ་སྣེ་ལེན་བྱེད་མཁན་དེ་ང་རང་ཚོ་བོད་པ་བྱས། ཨ་ནི་ཁ་ལག་བཟོས། དངོས་གནས་བཀའ་དྲིན་ཆེ། ཡག་པོ་འདུག་ཞུ་ཡ་ཡིན་ཚང་མ་ལ། ཡིན་ད་ཡིན་གི་ལ། ཐུགས་རྗེ་ཆེ། ལགས་སོ་གི་ལ། འདི་ཤོད། ལགས་སོ་ལ། དེ་གི་ལ་ང་ཚོ་ ཞལ་ལག་དེ་འབྲས་མི་ཉུང་ལ་ནི་ཉུང་ཉུང་མ་བྱས་ཡ། དེ་འདི་འབྲས་ལི་རེད། ཞལ་ལག་ཇོ་བོ་རྒྱག་རྒྱག་ཆོས་ར་གནང་རོགས། འབྲས་ལི་རེད། དེ་འདི་འབྲས་ལི་རེད། ངས་འདི་ནས་སྐོར་ཆོས་རོགས་བྱས་ལོ། ངས་འདི་ཅོང་དུ། ངས་འདི་ན་ཡོད། བཀྲ་ཤིས་བདེ་ལེགས། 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 ད་རེས་བཀྲ་ཤིས་བདེ་ལེགས་ལ། ཡབ་ལ་བཀྲ་ཤིས་བདེ་ལེགས། ཨ་ཅོ་ཡག་ག་ལ། ཨ་ཡང་། ये जो बाइक रैली जो है, हम कीर्ति युवा संगठन ने ऑर्गेनाइज किया है। इसका शुरुआत जो है 22 नवंबर को हमारे भारत और तिब्बत की सीमा है, वो भी अरुणाचल प्रदेश में स्थित हुमला से हमने शुरुआत किया है। आज हमारी 30वां दिन है, 30th दिन। आज हम यहाँ उड़ीसा में पहुँचा हुआ है। सुबह हमने भुवनेश्वर में हमने प्रेस कॉन्फ्रेंस किया हुआ है। अभी हम यहाँ ढेंकानाल में पहुँचा हुआ है। ये जो यात्रा का पूरा मकसद जो है, हमारे तीन मुख्य हमारे मांग और मकसद है। पहली जो है, हमारे तिब्बत देश साल 1959 में हमारे देश को चाइना ने हड़प लिया था, कब्जा कर लिया था। अभी तिब्बत का अंदर स्थिति जो है बहुत गंभीर है। खास करके आजकल चीन ने हमारे देश का, हमारे संस्कृति, हमारे धर्म, हमारे परंपरा को मिटाने का प्रयास चल रहा है। वो जल्द से जल्द रुकने का मांग जो है हमारे पूरा पहले मांग है। दूसरा जो है, हम ये जो यात्रा के साथ, बाइक रैली के साथ हमारे 20 से अधिक हमारे भारत का जो राज्य में ट्रैवल करके, 20,000 से अधिक किलोमीटर ट्रैवल करके हम भारत सरकार और भारतीय वासियों को हम तहे दिल से धन्यवाद बोलेंगे। 60 साल से अधिक हम शरण के तौर से यहाँ रह रहे हैं। इन समय में, इन कठिन समय में भारत सरकार और भारत के वासियों ने हमारे समर्थन किया था, सहयोग किया था, इसको हम धन्यवाद बोलना है। और साथ साथ में हमारे जो भारत का सदन में जितना भी सदस्य है, सदन member of parliament, उन सभी को हम ये विनती करता है, तिब्बत के बारे में एक रेजोल्यूशन लेकर, उसमें तिब्बत एक आज़ाद देश था, अभी एक चीन के कब्जे में है बोल के रेजोल्यूशन लेने का मांग जो है, दूसरा मांग है। तीसरा जो है हमारे तिब्बत का इन्वायरमेंट के बारे में। तिब्बत का इन्वायरमेंट जो है, चीनी अभी हमारा पूरा जो देश का इन्वायरमेंट जो है खराब कर रहा है। इसका आने वाले समय में जो इसका जो इफेक्ट जो है, उसका जो खतरा जो है, ना केवल हम तिब्बती के लिए नहीं, बल्कि हमारे भारत के लिए, दक्षिण एशिया के लिए, पूरा विश्व के लिए खतरा हो सकता है। तो तिब्बत का इन्वायरमेंट के ऊपर हम सहयोग करना, इसके ऊपर जागरूक करना जो है हमारा तीसरा मकसद है। इन तीन मकसद के साथ आज हमारे तीसरा दिन है और हमारे राज्य के तौर पर ये हमारे नौ राज्य है। हाँ जी। कहाँ से शुरू किया? शुरुआत अरुणाचल प्रदेश का जो हमारे भारत और तिब्बत का सीमा बुमला है। अभी सारे स्टेट घूमा है? अभी तक हमारे नौ स्टेट हो गया है। अभी यहाँ से होते हुए छत्तीसगढ़, फिर साउथ इंडियन का आंध्र, तेलंगाना, कर्नाटका से होते हुए फिर ऊपर हम जो महाराष्ट्र, गुजरात, राजस्थान, यूपी होते हुए अंत में ये दिल्ली में समाप्त करते हैं। आपको लग रहा है क्या ये कुछ प्रभाव पड़ेगा, असर कुछ है? जी, जी, जी। अभी ये यात्रा के दौरान हम अन्य अन्य स्टेट का जो हमारे मुख्यमंत्री है, स्टेट का राज्यपाल है, या स्टेट का हमारे जो एमएलए है, विधायक है, member of parliament है, सब, इन सभी को हम मिलकर एक हमारे जो जितना भी हमारा ऑब्जेक्टिव है, इसका मकसद क्या है, वो हम एक विचार रख रहे हैं। दूसरा, अब जैसे जो हमारे प्रेस के माध्यम से जो हमारे संदेश क्या है, हमारी डिमांड क्या है, किसकी वजह से हम ये कर रहे हैं, वो भी हम मैसेज और संदेश हम पहुँच रहे हैं। और तीसरा, हम जब अभी तक जितना भी हमारे 5000 से अधिक हम किलोमीटर कवर कर चुके हैं, रास्ते रास्ते में हमारे जो इंडियन जो भाई और बहनों ने हमको स्वागत किया, खास करके जैसे कि हमारे तिब्बती यहाँ पे जितना भी हम winter sweater market है, यहाँ अगर अब देख लीजिए, आज एक परिवार का जो पूरा स्वागत के साथ यहाँ का हमारे लंच और सब इंतजाम करके, वो भी अपना वॉलेंटियर, हम अपना बिना बताए अपना खुद यहाँ तन मन धन से हमको स्वागत किया। ये सब बहुत अच्छा है। धन्यवाद। मेरे जो है तिब्बत के अंदर चल रहा अभी जो हमारे धर्म, हमारे संस्कृति, हमारी परंपरा को मिटाने का चीनी जो प्रयास कर रहे हैं, वो रुकने का मांगे जो है पहले मांगे हैं। दूसरा जो है हम पूरा राज्य में ट्रेवल करके भारत सरकार और भारतीयवासियों को धन्यवाद बोलना है। साथ साथ में सदन में तिब्बत के ऊपर एक रेजोल्यूशन लेके उसमें तिब्बत एक आज़ाद देश था, अभी चीन के कब्जे में है बोल के। और दूसरा है, तीसरा जो हमारे तिब्बत का इन्वायरमेंट के बारे में वो कितना महत्वपूर्ण है, उसके ऊपर विचार रखना, उसके ऊपर ध्यान देना, उसके ऊपर सपोर्ट करना कितना महत्वपूर्ण है, वो जागरूक करने का मकसद जो है तीसरा मकसद है। अब यहाँ हम आज यहाँ ढेंकानाल पहुँचा हुआ है, यहाँ पे हमारे ཨོ་དེ་ད་དེ་ང་ཚོ་ངོ་ཤེས་མ་ད་རིང་རྒན་ལགས་མཐོང་སོང་དེ། ཟླ་བ་ཤོར་འོ་དེ་གང་དེ་གང་ནས་གོན། རྒན་ལགས་བྱས་དེ་སྐར་མ་དེ་འདུག་ཨ། དེ་ང་ཚོ་པེ་དཀར་རྒན་ལགས། ད་ངོ་ཤེས་པ་དཔེ་མང་པོ་མཐོང་སོང་། ད་རིང་སེམས་པ་དཔེ་དགའ་བོ་བྱུང་སོང་ར། དེ་ཚང་མ་ངོ་ཤེས་པ་རྐྱང་རྐྱང་རུ་རེད་ཤག་དགའ་བོ་བྱུང་སོང་། ཚང་མ་དེ་ད་ལྟ་དེ་Tibetan Sister ངེས་པར་དུ་follow གནང་རོགས་གནང་། like གནང་རོགས་གནང་། subscribe གནང་རོགས་བྱེད་ཞེས་ཞུ་ཡ་ཡིན། ལགས་སོ། ཨོ་ཐུགས་རྗེ་གནང་། དེ་གཅིག་གཉིས་གསུམ་ལབ་ར། དེ་གཅིག་གཉིས་གསུམ་ལབ་ར། བོད་རྒྱལ་ལོ་ལབ་ར། གཅིག་གཉིས་གསུམ། བོད་རྒྱལ་ལོ། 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 ད་ལྟ་དེ་རིང་དེ་ང་ཚོ་དེ་ཨོ་རི་ས་གི་ས་གནས་དེ་ང་ཚོ་ཌེན་ཀ་ནལ་དེ་འབྱོར་བའི་སྐབས་ལ། ང་རང་ཚོ་བོད་རིགས་ཨོ་རི་ས་ནས་ཡིན་པའི་གི་ང་རང་ཚོ་བོད་རིགས་ནང་མི་ཚོས་ཀྱི་ནང་མི་གཅིག་གི་ཐོག་ནས་དེ་ང་ཚོ་YouTube channel གཟིགས་པ་ཡིན་པ་ཡིན་ན། Tibetan Sisters གི་ནང་མི་གི་ད་ལྟ་དེ་ཁྲོམ་ས་ཆགས་བསྡད་ཡོད་རེད། ཁོང་རྣམ་པ་ཚོས་ཀྱི་དེ་རིང་ང་ཚོ་འབྲེལ་བ་བྱུང་བ་དང་ཨ་མ་རྣམ་པ་ཚོ་ཡིན་དང་ཡིན། ཞོགས་ཇ་དགོས་ན་ཞོགས་ཇ་ང་ཚོ་གྲ་སྒྲིག་ཞུ་གི། ཉིན་གུང་དགོས་པ་ན་ཉིན་གུང་ཞལ་ལག་གོ་སྒྲིག་བྱེད་ཡིན་ཟེར་ནས། དེ་རིང་དེ་ནང་མི་གཅིག་གི་ཐོག་ནས་ཀྱི་སྣེ་ལེན་གནང་བྱས་ནས་ཉིན་གུང་ཞལ་ལག་ཚང་མ་ལ་གོ་སྒྲིག་གནང་ཡ་རེད། འདིར་ཕེབས་པའི་སྐབས་ལ་གསོལ་ཇ་དང་ཉིན་གུང་ཞལ་ལག་ད་ནང་བཞིན་ང་ཚོ་ལས་འགུལ་འདི་ལ་ནང་མི་རང་གི་ཐོག་ནས་ཀྱི་དངུལ་ཞལ་འདེབས་གནང་སོང་། དེ་ཡིན་དུས་ཁོང་རྣམ་པ་ཚང་མ་ལོ་ལ་ནང་མི་ཚང་མ་ལོ་ལ་ཨ་མ་ལགས་པཱ་ལགས་གཙོས་པའི་གི་དེ་ནང་མི་ཚང་མ་ལོ་ལ་ཐུགས་རྗེ་ལེགས་གསོལ་ཐོག་ལ་ང་ཚོ་མཇལ་དར་ཅིག་དང་ཕྱག་འཁྱེར་ཞིག་ཕུལ་ཆོག་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ཡ་ཚང་མ་ཡོད། ཚང་མ་ཡོད། པཱ་ལགས་ཐུགས་རྗེ་ཆེ། སྤོ་བོ་རོ། ཨོ་ཡ་ཐུགས་རྗེ་ཆེ། དེ་བས་དེ་བས་ཞུ། ཡ་ཡ་ཡ་ཨ་ཅག་ཨོ་ཡ་ཐུགས་རྗེ་ཆེ། ཨ་ཅག་ཆེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ཡ་ཐུགས་རྗེ་ཆེ། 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 ཡ་ད་འདི་ང་ཚོ་མཉམ་དུ་ད། ལགས་སོ། ལག་པ་སྟོང་པ་མེད་ཟེར་ཏེ་སྤུ་གུ་ཚོ་སྙན་པ་ཞིག་མེད་པའི་གོ་ག་དེ་ལས་གོ་ག་མེད་མེད་ཀྱང་བ་རེད། ཨོ་ཡ། ལོ། ཡ། ངོ་ལ་རག་མ་སོང་། མཉམ་དུ་གོ་མཉམ་གོ་མཉམ་དུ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 ་རེད་རེད། མཉམ་དུ། ཨོ་ཡ་ད་རྒྱུག་ཨོ་ཡ་བཱའི་བཱའི། ཐུགས་རྗེ་ཆེ་ལོ། སློབ་སྦྱོང་ཡག་པོ་བྱེད། ཚང་མ་ཐུགས་རྗེ་ཆེ་ལོ། དེ་དེ་གོ་དོ་གོ་དོ། ཡ་ད་ཁོ་ཚོ་ད་ལྟ་རང་འགྲོ་ཟེར་ར། ང་ཚོ་ཚགས་ཚུད་པོ་དཔེ་ཡག་པོ་བྱུང་ཟེར་ར། ཁོ་རང་ཚོས་ནས་དཔེ་ཧང་སང་དགའ་ཤག་སྙིང་རྗེ། གྲ་སྒྲིག་དཔེ་ཡག་པོ་བྱས་ཤག་ཟེར་ར། ཡ་ང་ཚོ་མེ་ཏོག་ཚང་མ་ལ་ཝེལ་ཀམ། ད་ང་ཚོ་ཁ་བཏགས་འཁྱེར་ཡོད་མ་རེད་ཡ། ནང་ནས་ཅི་ད་ང་ཚོ་ཁ་བཏགས་འཁྱེར་མེད་ར། ཝེལ་ཀམ་བྱས་ལ་ང་ཚོ་གི་བུ་ཀེ་མེ་ཏོག་གཅིག་གཅིག་གཅིག་ཚང་མ་ལ་གཅིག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 ་ཕུལ་ཡོད་མ། ང་ཚོ་ཝེལ་ཀམ་ལ་ཡ། ཁོ་ཚང་མ་ཡོད་དགའ་ཤག་སྙིང་རྗེ། མེ་ཏོག་གཅིག་ཡོད་ན་འགྲིག་གོ་རེད་ཟེར་ཝེལ་ཀམ། ད་ཁྱོད་ཚོ་ང་ཚོ་མེ་ཏོག་ཚང་མ་ལ་སྤྲད། ད་དུང་ང་ཚོ་སེམས་ཤུགས་འཕར་སོང་། ད་དུང་ང་ཡ་ཐག་རིང་ང་འགྲོ་ཡ་འགྲོ་འདུག་སྙིང་རྗེ། ད་ལྟ་སྟབས་གཅིག་ལ་ག་རེ་རེད་ཤག་ལབ་ན་ཡ་རའི་ཌར་ཚང་མ་ཡ་ཚང་མ་ངོ་ཤེས་པ་རེད་ཤག་ཨ་ཅག་ཁོ་ཚོ་དམག་མི་ ཚང་མ་ངོ་ཤེས་ཡོད་ཀྱང་ཡ་ང་རང་དམག་མི་གཅིག་པ་ཞིག་ཡོད་དགའ་བོ་ཅིག་ས་ཚང་མ་ཡ་སྙིང་རྗེ། མི་གསུམ་བཞི་སོང་ས་ང་རང་ངོ་ཤེས་པ་རྐྱང་རྐྱང་རེད་ཤག་དགའ་བོ་དཔེ་བྱུང་ས། རྒྱུན་རིང་པོ་ཅིག་ལ་མཐོང་ར་ཡ། དཔེ་དགའ་བོ་བྱས་ཀྱང་ཉི་མ་ཉི་མ་ཅིག་སྐད་ཆ་ཚང་མ་དྲན་པ་གསོས་བྱས་ཀྱང་སྐྱིད་པོ་དཔེ་བྱུང་ཟེར་ར། སྙིང་རྗེ་ནི་ད་ཁོ་རང་ཚོ་ད་སྙིང་རྗེ་སེམས་ཤུགས་ར། ད་དེ་ཚང་མ་སེམས་ཤུགས་དཔེ་ཡག་པོ་འདུག་ཚང་མ་སྙིང་རྗེ། དཀའ་ལས་དཔེ་འདུག་ད་ཆར་པ་ཡོད་ཀྱང་གནམ་གཤིས་དཔེ་སྡུག་ཅག་འདི་ད་ག་རེ་ང་མཐོང་ཡོད་མ་ཡ་ཨ་ནི་ད་ཨ་ནི་དཀའ་ལས་འདུག་ད་ཡ། སྐལ་བ་བཟང་པོ་ཅིག་ལ་ག་རེ་རེད་ཤག་ལབ་ན་ད་ཁོ་རྣམ་པ་ལ་ང་རང་ཚོ་ད་ག་ལབ་དགོས་རེད། ཞབས་ཕྱི་ཡག་པོ་ཞུ་ཡ་རག་སོང་། ཨོ་ཞབས་ཕྱི་ཡག་པོ་ཞུ་ཡ་རག་སོང་། དེ་ལ་དཔེ་མི་སྲིད་ཀྱི་ང་ཚོ་སེམས་པ་དགའ་སི་ར། འོ་དེ་མི་ཤི་ད། འོ་དེ་ད་རིང་དཔེ་མི་ད་ཡོད་སེམས་པ་ཡོད་དགའ་ས་ཧ་ལས་པ་དགའ་ས། ང་དགའ་བ་མ་ཟད་ངའི་ཨ་མ་དཔེ་དགའ་ཤག་ཨ་མ་དེ་ད་ཨ་མ་དཔེ་དགའ་ཤག་ར། འདི་སྟར་ཀ་སྤྲད་སྟེ་ཅི་བ་རེད། སྟར་ཀ་ང་ཚོ་སྤྲད་མ་སོང་། སྙིང་རྗེ། སྟར་ཀ་དང་ཇུས་དེ་ད་ཡིན་དེ་ཡ་སྤུ་གུ་དེ་ཚོ་ང་ཚོ་སྤུ་གུ་མང་པོ་ར། སྤུ་གུ་དེ་ཚོ་ར་ཧང་སང་ཡིན་དགོས་ཚོ། ཨ་ནི་སྐད་ཆ་དྲིས་ཏེ་ཨ་མ་ང་ཡིན་སོང་བ་དེ། ཨ་མ་ཧའི་ལབ། ཧའི་ལབ་ད། ཧའི་ལབ། སབ་སི་ཀ་རའིབ་བྱེད་ཡ་ལབ། ལབ་ད་ད་སབ་སི་ཀ་རའིབ་བྱེད་ཡ་ལབ་ད་ཨ་མ། སབ་སི་ཀ་རའིབ་བྱེད་ཡ། ཤེར་བྱེད་ཡ། ལའིཀ་བྱེད་ཡ། ཡ་ཡ་འོ་འདི་འགྲོ་ཅི་རེད། དོ་དགོང་ཚང་མ་སྦངས་ཤག་སྙིང་རྗེ། རློན་པ་རློན་པ་ལ་ཡོད་ཨ་པོ་ཨ་པོ་རེད། ཆམ་པ་རྒྱག་ཡོད་ར་མོ་དཀའ་ལས་ཡོད་ར་སྙིང་རྗེ། ད་དུང་སྦག་སྦག་དང་ཐག་རིང་མོ་ལ་འགྲོ་འདུག་ཡ། ང་ད་འགྲོ་དུས་ཚང་མ་རེད། གྲང་ས་རེད། ཚ་ཚ་གྲང་ས་རེད། དཔེ་ཡག་པོ་བྱུང་ཟེར་ར། ཡ་ཨ་ནི་ད་ད་རིང་ང་ཚོ་བརྙན་ཐུང་། ཨོ་ད་རིང་བརྙན་ཐུང་ད་ག་རང་མཚམས་བཞག་ཡིན་ར། རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨ་ནི་གལ་སྲིད་ཁྱེད་རང་ཚོ་ང་ཚོ་གི་བརྙན་ཐུང་དེ་ནང་འགྲོ་ན་ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་ཞུ་ཡིན་ར། ཡ་ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་།